མི་འདུག་མཐོང་ལམ་མི་འདུག་ལབ་ཆོག་ར། དེ་གཅིག་བྱེད་དུས་ཁག་མེད་རྒྱུ་ཅིག་རེད། གཅིག་བྱེད་དུས་ང་ཚོ་གི་འཛམ་བུ་གླིང་གཞན་དག་གི་རང་བཙན་རྩོད་སྟངས་ལ་ཕར་བལྟས་པ་ཡིན་ན་དེ་དྲི་བ་དང་དཀའ་ངལ་མ་རེད། ད་དྲང་པོ་བཤད་ན། ག་ཅི་ལ་འཛམ་བུ་གླིང་ནང་ལོགས་ལ་རང་བཙན་རྩོད་མཁན་དང་པོ་དེ་ང་ཚོ་མ་རེད། རང་བཙན་ཤོར་མཁན་དང་པོ་དེ་ང་ཚོ་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་བརྒྱ་ཆ་60་70་ཅིག་རང་བཙན་ཤོར་ནས་རང་བཙན་བརྩིས་ནས་རང་བཙན་རག་ཡོད་རེད་བ། ཁོ་རང་ཚོ་ཚང་མ་གིས་རང་བཙན་རྩོད་པའི་སྐབས་ལ་རང་བཙན་རྩོད་ཡག་གི་འཆར་གཞི་ལབ་བྱས་ནས་དཔེར་ན་ཅིག་ལོ་10་གི་འཆར་གཞི་འདི་ཡིན། ལྔ་གི་འཆར་གཞི་འདི་ཡིན། ད་ཅིག་དེ་འདྲ་གི་གནས་སྟངས་འཛམ་བུ་གླིང་གི་ལོ་རྒྱུས་སུ་གང་ལ་བལྟས་ཡོད་ན་རག་ཡ་ཡོད་མ་རེད། ཡོད་མ་རེད། རེད་བ། ཡིན་ན་འཛམ་བུ་གླིང་ཚང་མ་གིས་རང་བཙན་རྩོད་པའི་སྐབས་ལ་རིམ་པ་གསུམ་ནང་ལོགས་ལ་གོམ་པ་བརྒྱབ་ཡོད་རེད་ད། དེ་གསལ་པོ་ཤོད་རེད། ང་ཚོ་ད་ག་རང་རྒྱབ་དགོས་རེད་དྲན་དགོས་རེད། རིམ་པ་དང་པོ་དེ་འཐབ་རྩོད་ཀྱི་རེ་བ་མ་བརླག་པ་བྱེད་ཀྱི་ནི་འཐབ་རྩོད་གསོན་པོ་ཉར་ཡ་དེ་རིམ་པ་དང་པོ་རེད་ད། ཁ་གཏད་དེ་སྟོབས་ཤུགས་ཆེ་རུ་འགྲོ་གི་ཡོད་ན་འདྲ། སོ་སོ་གི་ནང་ལོགས་ལ་དཀའ་ངལ་ཆེ་རུ་འགྲོ་གི་ཡོད་ན་འདྲ། གནས་སྟངས་ག་འདྲའི་བར་དུ་སླེབས་པ་ཡོད་ན་འདྲ། བདེན་པ་ལ་ཡིད་ཆེས་བྱེད། སོ་སོའི་མདུན་ལམ་ལ་ཡིད་ཆེས་བྱེད། རང་ཉིད་ལ་ཡིད་ཆེས་བྱེད་ཀྱི་ནི། འཐབ་རྩོད་མ་བརླག་ཡ། རེ་བ་མ་བརླག་པ་བྱེད་ཀྱི་ནི། རེ་བ་དང་འཐབ་རྩོད་གསོན་པོ་ཉར་ཡ་དེ་གོམ་པ་དང་པོ་རེད། དེ་ཉར་བའི་ཐོག་ནས་རེད་བ། འཐབ་རྩོད་ཀྱི་ལས་རིམ་ད་ལྟ་ནང་བཞིན་འགྲོ་བྱས་ནས་གོ་སྐབས་མ་འདྲ་བ་རེ་རེ་སླེབས་དགོས་རེད། གོ་སྐབས་གསར་བ་རེ་རེ། གོ་སྐབས་གསར་བ་རེ་རེ་སླེབས་པའི་སྐབས་ལ་གོ་སྐབས་དེ་ཤོར་མ་བཅུག་པ་བྱས་ནས་གོ་སྐབས་ལེན་དགོས་དགོས་རེད། དཔེར་ན་2008་ལ་པེ་ཅིང་ཨོ་ལིམ་པིག་ལབ་དེ་ང་ཚོ་ལ་གོ་སྐབས་ཅིག་བྱུང་བ་རེད། བོད་པའི་ལོ་60་གི་འཐབ་རྩོད་ཀྱི་ནང་ལོགས་ལ་པེ་ཅིང་ཨོ་ལིམ་པིག་ལབ་གཅིག་མིན་བྱུང་ཡོད་མ་རེད། དེ་གོ་སྐབས་གསར་བ་ཅིག་རེད། གོ་སྐབས་གསར་བ་དེ་ལེན་ཐུབ་ཡོད་ན་ང་ཚོ་ལ་ཁེ་བཟང་རེད། ལེན་ཐུབ་མེད་ན་འཐུས་ཤོར་རེད། དེ་ཚར་ཚར་རེད། འགྲོ་ཚར་རེད་བ། དེ་འདྲའི་གི་གོ་སྐབས་ཅིག་བྱུང་བའི་སྐབས་ལ་གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་གི་ཚེ་སྲོག་བློས་གཏོང་བྱེད་ཀྱི་ནི་གོ་སྐབས་ལེན་ཐུབ་ཡོད་རེད། བོད་གཞིས་བྱེས་གཉིས་ཀ་གི་དེ་ལེན་བྱས་ནས་འཛམ་བུ་གླིང་གི་ནང་ལོགས་ལ་བོད་པའི་འཐབ་རྩོད་དེ་རིམ་པ་གསར་བ་ཅིག་ལ་སྐྱེལ་ཡོད་རེད་བ། དེ་བྱས་དུས་གོ་སྐབས་གསར་བ་རེ་རེ་བྱུང་བའི་སྐབས་ལ་འཐབ་རྩོད་དེ་ཚད་མཐོ་རུ་གཏོང་དགོས་ཡ། དེ་རིམ་པ་གཉིས་པ་རེད། རིམ་པ་གསུམ་པ་དེ་རིམ་པ་དང་པོ་དང་གཉིས་པ་དེ་གི་གོམ་པ་མུ་མཐུད་རྒྱབ་བྱས་ནས་འཐབ་རྩོད་ཀྱི་རེ་བ་མ་བརླག་པ། གོ་སྐབས་གསར་བ་ལེན་ཡ། གོ་སྐབས་གསར་བ་ཕར་བསྐྲུན་ཡ་རེད་བ། ཅེས་ཡོད། གོ་སྐབས་གསར་བ་བསྐྲུན་ཡ་ལབ་པའི་སྐབས་ལ་མེ་སྲེག་གི་ལས་འགུལ་དེ་རྒྱ་མིས་ང་ཚོ་ལ་ཚུར་གོ་སྐབས་སྤྲད་རྒྱུ་ཅིག་མ་རེད་བ། བོད་མིའི་མེ་སྲེག་གི་ལས་འགུལ་གྱི་རིམ་པ་དེ་ཕར་ང་ཚོ་གིས་བསྐྲུན་རྒྱུ་ཅིག་རེད་བ། རེད་བ། དེ་འདྲ་བྱས་ཀྱི་ནི་གོ་སྐབས་སླེབས་པའི་སྐབས་ལ་གོ་སྐབས་ལེན་ཐུབ་པ་དང་གོ་སྐབས་བསྐྲུན་ཐུབ་པ། གནས་ཚུལ་དེ་ཚོ་ལ་གཞི་བཞག་བྱས་ནས་མཐའ་མ་དེ་ལ་འཐབ་རྩོད་ཚད་མཐོ་ཤོས་ལ་སླེབས་ཡག་དུས་ཚོད་ཅིག་ཡོད་རེད། ཚད་མཐོ་ཤོས་ལ་སླེབས་ཡག་གི་དུས་ཚོད་དེ་ལ་མཐའ་མའི་ཐག་གཅོད་བྱེད་ཡག་གི་གོ་སྐབས་བྱུང་གི་རེད། འཛམ་བུ་གླིང་ཚང་མ་ལ་བྱུང་ཡོད་རེད། དཔེར་ན། ད་ལྟ་ཡིན་ན་འཛམ་བུ་གླིང་གི་སྡིངས་ཆ་ཆེ་ཤོས་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ། དེ་ཚོ་གི་ལྟ་སྐྱོང་འོག་ལ་མཐའ་མའི་ཐག་གཅོད་བྱེད་ཡག་བྱུང་གི་རེད། དཔེར་ན་ཨིསི་ཏི་མོར་ལ་བྱུང་ཡོད་རེད་བ། ཤར་ཏི་མོར་ལ་རང་ཐག་རང་གཅོད་བྱེད་ཡག་གོ་སྐབས་རག་ཡོད་རེད། རང་བཙན་ལེན་པ་རེད། ད་ནང་བཞིན་ན་ནིང་2012་ལ་ལྷོ་སུ་དན་ལ་རང་ཐག་རང་གཅོད་བྱེད་གོ་སྐབས་ལ་ལྷོ་སུ་དན་རང་བཙན་རག་ཡོད་རེད། ད་ད་ལོ་2013་ལ་རང་བཙན་གྱི་རྒྱལ་ཁབ་གསར་བ་རེ་བ་ཞེ་དྲག་ཡོད་རྒྱུ་དེ་སི་ཀོཊ་ལེན་རེད། དབྱིན་ཇིའི་འོག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་སྐྱོང་གི་འོག་ལ་ད་2013་ལ་རང་ཐག་རང་གཅོད་ཀྱི་རིམ་པ་ཅིག་ཡོང་གི་རེད་ཟེར་ལབ་དགོས་རེད། དེ་འདྲའི་གི་རིམ་པ་ཡོང་བའི་སྐབས་ལ་མཐའ་མའི་གོ་སྐབས་དེ་རེད། ད་དེ། དེའི་མཐའ་མའི་གོ་སྐབས་དེ་ལ་གདམ་ག་མ་ནོར་བ་དགོས་ཡ་གལ་ཆེན་པོ་ཞིག་རེད། ཁོག་པ་ལ་རང་བཙན་དགོས་ཀྱི་ཡོད། རང་བཙན་དགོས་ཀྱི་འདུག་རང་བཙན་རང་ལ་གདམ་ག་བྱེད་ཐུབ་ཡ་དགོས་ཀྱི་ཡོད་རེད། དེ་དུས་ཆོས་དང་གནས་སྟངས་མང་པོ་སྤྲད་རེས་གཏོང་གྱི་ནི་རང་བཙན་དགོས་ཀྱི་ཡོད་པ་ཡིན་ན་ལ་ཡང་གནས་སྟངས་གཞན་དག་ལ་འོས་ཤོག་བླུགས་པ་དེ་འདྲ་མ་ཡིན་པ། དེ་ངས་ག་རེ་ལབ་དགོས་རེད་ཟེར་ན། དཔེར་ན་ཁེ་ན་ཌ་ལ་དཔེ་བཏང་ཡ་ཡོད་རེད་ང་ཚོ། སྤྱིར་བཏང་ཁེ་ན་ཌ་ལ་དེ་ད་འཛམ་བུ་གླིང་གི་ནང་ལོགས་ལ་ད་ལྟ་ཡར་ཐོན་དང་དམངས་གཙོ་ཆེ་ཤོས་ཀྱི་ལུང་པ་ཅིག་ལྷག་པར་དུ་སྤྱི་ཚོགས་བདེ་འཇགས་ཀྱི་འགན་ལེན་ཚད་མཐོ་ཤོས་ཀྱི་ལུང་པ་ཅིག་རེད། ཡིན་ན་ལས་ལུང་པ་དེ་ཚོའི་ནང་ལོགས་ལ་ད་ལྟ་ལུང་པ་སྐྱོ་ཤོས་དང་མངའ་སྡེ་སྐྱོ་ཤོས་དེ་ཚོ་སུ་རེད་ལབ་ན། ཁུ་བེག་འདི་ཚོ་འདྲ་བོ། སྔོན་མ་རང་བཙན་ཡིན་བསྡད་རྒྱུ། ཕྱིས་སུ་འཐབ་རྩོད་བྱེད་བྱས་ནས། རྒྱལ་སྤྱིའི་ལྟ་སྐྱོང་གི་འོག་ལ་རེ་ཕི་རེན་ཌམ་བྱེད་བྱས་ནས་མང་མོས་འོས་བསྡུ་བྱས་ནས་རང་བཙན་དགོས་ཁེ་ན་ཌ་གི་འོག་ལ་མུ་མཐུད་བསྡད་ཀྱི་ལབ་དུས་རང་བཙན་ཡིན་ལབ་མ་ཐུབ་ཀྱི་ཁེ་ན་ཌ་མུ་མཐུད་འོག་ལ་བསྡད་ཀྱི་ལབ་མཁན་དེ་ཚོ་ད་ལྟ་ཁ་ན་ཌ་གི་ནང་ལོགས་ནས་ཤེས་ཡོན་དཔལ་འབྱོར་འཕྲོད་བསྟེན་ཚང་མ་སྐྱོ་ཤོས་དེ་ཚོ་རེད། མངའ་སྡེ་དེ་ཚོ་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། དེ་ཚོ་གདམ་ག་ནོར་ར། མཐའ་མའི་གདམ་ག་དེ། དེ་འདྲ་ཡིན་དུས་དེ་འདྲ་གི་གདམ་ག་མཐའ་མའི་གདམ་ག་བྱེད་ཡག་གི་དུས་ཚོད་སླེབས་པའི་སྐབས་ལ་གདམ་ག་མ་ནོར་བ་བྱེད་བྱས་ནས་ག་རེ་དགོས་ཀྱི་ཡོད་པ་དེ་ག་རང་སྒང་ལ་འོས་ཤོག་འཕེན་བྱས་ནས་གདམ་ག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད་དྲན་འདུག་ར། ད་འཛམ་བུ་གླིང་ཚང་མ་གི་རང་བཙན་རྩོད་པའི་སྐབས་ལ་རིམ་པ་དེ་གསུམ་ལས་ལྷག་ས་གང་ཡང་ཡོད་མ་རེད། ད་ལས་འགུལ་གྱི་འཆར་གཞི་གསུང་གི་ཡོད་ན་ལས་འགུལ་གྱི་འཆར་གཞི་ལབ་ཡ་དེ་དུས་ཚོད་ངེས་ཅན་གྱི་རེ་རེའི་ནང་ལོགས་ལ་ཡོང་གི་ཡོད་རེད། དཔེར་ན་རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ་ད་ཞི་དྲག་ཟུང་འབྲེལ་གྱི་ལས་ཀ་བྱས་ཡོད་རེད། ད་ལྟ་བོད་པའི་འཐབ་རྩོད་དེ་ད་1974་ནས་ཞི་བ་གཅིག་པུའི་འཐབ་རྩོད་ཅིག་རེད། དེའི་གོང་ལ་ཞི་དྲག་ཟུང་འབྲེལ་འཐབ་རྩོད་བྱས་ཡོད་རེད། དེ་ཚོ་ཐབས་ལམ་ཅིག་རེད། ཐབས་ལམ་དེའི་ནང་ལོགས་ལ་ང་ཚོས་མར་ཕྱི་བལྟས་ལོག་པ་ཡིན་ན་རྒྱ་གར་གྱི་ཞི་བའི་འཐབ་རྩོད་ཀྱི་སྣེ་ཁྲིད་མཁན་སེམས་དཔའ་ཆེན་པོ་གྷན་དྷི་གི་ལས་འགུལ་དེ་ཚོ་ང་ཚོས་བྱེད་ཀྱི་ཡོད་རེད་ད་ལྟ། གྷན་དྷི་གིས་འཚེ་མེད་ཞི་བའི་དབུ་ཁྲིད་པའི་སྐབས་ལ་ལས་འགུལ་རིམ་པ་གསུམ་མ་གཏོགས་སྤེལ་ཡོད་མ་རེད། རིམ་པ་གསུམ་དེ་ག་རེ་རེད། མཉམ་འབྲེལ་མི་བྱེད་པའི་ལས་འགུལ། རེད་བ། Non cooperation ལབ་ཡ་དེ་གཅིག་རེད། མཉམ་འབྲེལ་མི་བྱེད་པའི་ལས་འགུལ། རེད་བ། དེ་གཅིག་རེད། རིམ་པ་གཉིས་པ་དེ་གྷན་དྷི་ཇི་གིས་ཟས་བཅད་ལས་འགུལ་གནང་གི་ཡོད་རེད། རིམ་པ་གསུམ་པ་དེ་གོམ་བགྲོད་གནང་གི་ཡོད་རེད། དེ་ཚོ་ཡོངས་རྫོགས་ང་ཚོས་བྱེད་ཀྱི་ཡོད་རེད། རེད་བ། དེ་བྱེད་དུས་ད་ལྟ་བོད་པ་མང་པོ་ཅིག་གི་བསམ་བློ་ནང་ལ་རང་བཙན་རྩོད་མཁན་དེ་ཚོ་ལ་རང་བཙན་དགོས་ལབ་ཡ་མི་ཤེས། ཐབས་ལམ་མི་འདུག་འཆར་གཞི་མི་འདུག་སུ་དགོས་རེད། ཧོབ་ཏེ་བལྟས་བལྟས་ན་ཕྱི་ལོགས་ནས་དེའི་བཟོ་འདྲ་བོ་ཅིག་ཡོད་རེད། ཧོབ་ཏེ་བལྟས་ན་ལས་འགུལ་རེ་རེ་བཞིན་དུ་འཆར་གཞི་དང་ཐབས་ལམ་སྒང་ལ་འགྲོ་གི་ཡོད་རེད། འཛམ་བུ་གླིང་ཚང་མ་གི་འཐབ་རྩོད་བྱེད་སྟངས་ལ་ཕར་བལྟས་ན། ང་ཚོའི་འཐབ་རྩོད་བྱེད་སྟངས་དེ་རྗེས་ལ་ལྷག་བསྡད་རྒྱུ་ཅིག་ངས་བལྟས་ན་མ་རེད་དྲན་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ། ད་ལྟའི་ཆར་ང་ཚོ་དྲག་པོ་གི་གནས་སྟངས་དེ་ནི་ང་ཚོ་ལ་ཡོད་མ་རེད། གནས་སྟངས་ལབ་པའི་སྐབས་ལ་བོད་པ་ལ་དྲག་པོ་བྱེད་ཡག་གི་སྙིང་སྟོབས་མེད་པའི་རྒྱུ་མཚན་བཤད་ཀྱི་ཡོད་མ་རེད་ད། མཐུན་རྐྱེན་མེད་པའི་རྒྱུ་མཚན་བཤད་ཀྱི་ཡོད་མ་རེད། ང་ཚོའི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་ཡིད་བཞིན་ནོར་བུ་གིས་ནན་པོ་གི་ཐོག་ནས་ལམ་སྟོན་གྱི་བཀའ་ཕེབས་བཞག་རྒྱུ་དེ་འཚེ་མེད་ཞི་བ་གི་འོག་ལ་བསྡད་དགོས་རེད་ང་ཚོ། རེད་བ། ཁོག་པ་ནང་ལ་སྡུག་བསྔལ་ཡོད་པ་ནི་སྡུག་བསྔལ་དེ་མེད་བྱས་ནས། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་ཕྱོགས་མང་པོ་ཅིག་ལ་བསམ་ཤེས་བྱས་ནས་བསྡད་ཡོད་རེད་བ་ད་ལྟའི་ཆར། དེ་ཡིན་དུས་ད་ང་ཚོ་ལ་འཚེ་མེད་ཞི་བ་ལ་སྤྲོས་པ་གང་ཡང་བྱས་ཡོད་མ་རེད་ང་ཚོ་ལ། འཆར་གཞི་དང་ཐབས་ལམ་དགོས་ཀྱི་ཡོད་པ་ཡིན་ནི་རེད། དེ་ལ་ད་འཛམ་བུ་གླིང་ཚང་མ་གི་འཐབ་རྩོད་ནང་ལོགས་ལ་ད་ལྟ་ཞུས་པ་ནང་བཞིན། ཆབ་སྲིད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་དབུ་ཁྲིད་ད་ཚད་མཐོ་ཤོས། གོམ་པ་དང་ཤོས་རྒྱག་མཁན་དེ་སེམས་དཔའ་ཆེན་པོ་གན་དྷི་ཇི་བརྩི་གི་ཡོད་རེད། དེ་ནས་མར་ཊིན་ལུ་ཐར་ཀིང་རེད་རེད་བ། དེ་ཚོ་ཚང་མ་གི་ད་ག་རེ་རེད། གོམ་བགྲོད་ཟས་བཅད་མཉམ་འབྲེལ་མི་བྱེད་པ་དེའི་བསམ་དེ་རེད་བ། ས་ཆ་དེ་ལ་མི་རིགས་དཀར་ནག་གི་ཐོབ་ཐང་མར་ཊིན་ལུ་ཐར་ཀིང་གིས་བཙུགས་གནང་བའི་སྐབས་ལ། མི་རིགས་དཀར་ནག་ཕན་ཚུན་གྱི་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ལས་འགུལ་དེ་ཚོ་ལ་སྤྲོས་པ་གང་ཡང་བྱས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དེའི་དྲི་བ་དེ་མི་མང་པོ་ཅིག་བསམ་བློ་ནང་ལ་ཡོད་རེད། ད་ལྟ་དེ་ཚེ་རིང་འགྱུར་མེད་ལགས་དྲི་བ་བཏང་བ་དེ་དཔེ་ཡག་པོ་བྱུང་སོང་། དངོས་གནས་ཀྱི་དེ་དྲི་བ་དེ་དགོས་ཀྱི་ཡོད་རེད། དྲི་བ་དེ་ལ་ལན་དེ་དངོས་གནས་བཙལ་བ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལན་དེ་ཡོད་རེད་ད་ལྟ། ད་ལས་འགུལ་གྱི་འཆར་གཞི་ལ་དེ་དགོས་ཀྱི་རེད་ཟེར་ན་ཏན་ཏན་དགོས་ཀྱི་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཆ་བཞག་ན་ལས་འགུལ་གྱི་འཆར་གཞི་ང་ཚོ་གི་ལོ་རེ་རེ་གི་ཚོགས་འགན་འཛིན་ལྷན་ཚོགས་ལོ་